བོད་ཀྱི་བུད་མེད་ཉིན་མོ་ཕྱིར་འཐེན་གྱི་རྩ་འཛིན་བཀོད་ཁྱབ་གནང་པ་དེའི་སྐོར་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ད་ལྟའི་ཚོགས་གཙོ་བསྟན་འཛིན་སྒྲོལ་མ་ལགས་སུ་བཀའ་འདྲི་ཞུས་སྐབས། ཁོང་གིས་བཀའ་ཤག་གི་ཐག་གཅོད་ལ་དགའ་བསུ་ཞུས་པ་དང་འབྲེལ། ད་རེས་བོད་ཀྱི་བུད་མེད་ལྷན་ཚོགས་ཀྱིས་ལོ་མང་དཀའ་ལས་བརྒྱབ་པར་གྲུབ་འབྲས་སོན་པ་དང་། ཐག་གཅོད་དེ་ཡིས་བོད་ཀྱི་ལོ་རྒྱུས་ལ་གུས་བརྩི་དང་བོད་སྤྱི་ཡོངས་ལ་ཐུགས་བསམ་བཞེས་པ་ཞིག་ལ་ངོས་འཛིན་གནང་གི་ཡོད་པ་གསུངས་སོང་། ལགས་སོ། བཀྲ་ཤིས་བདེ་ལེགས། ཚང་མ་ལ་དང་པོ་ཐོག་མར་བཀྲ་ཤིས་བདེ་ལེགས་ཞུ་ཞུ་བ་ཞིག་བྱས། ཨ་ནི་དེ་ནང་ད་ད་རིང་བཀའ་ཤག་ནས་ཨ་ནི་འདུག་སེ་ཕྱི་ཟླ་3་པའི་ཚེས་12་ཉིན་མོ་དེ་འདུག་སེ་བུད་མེད་ཉིན་མོ་སྔོན་མ་ནས་ད་བཀའ་ཤག་གོང་མ་ཞུ་དགོས་རེད་བ། དེའི་སྐབས་སུ་ལ་ཡ་གཏན་འབེབས་གནང་ནས་འདུག་སེ་ཡོངས་གྲགས་འདུག་སེ་བསྒྲགས་ཤིག་གནང་རེད། དེའི་ཐོག་ལ་བུད་མེད་ལྷན་ཚོགས་ཀྱི་ངོས་ནས་གཅིག་བོད་ནང་གི་1959་3་པའི་12་ཉིན་མོ་བོད་ནང་གི་ཆོལ་གསུམ་བུད་མེད་སྟོང་ཕྲག་མང་པོས་མ་བསྐུལ་དང་བླངས་ཐོག་ནས་ཨ་ནི་མ་གྲོས་བསམ་པ་གཅིག་མཐུན་གྱི་སྒོ་ནས་ཨ་ནི་རྒྱ་ནག་དམར་པོའི་གཞུང་ལ་ཡ་འདུག་སེ་གདོང་ལེན་ཆེད་དུ་ཡ་འདུག་སེ་ངོ་རྒོལ་སྐད་འབོད་གནང་བ་རེད། གཞུང་ས་བཟུང་ནས་ཁོ་རང་དབུ་མའི་ལམ་གྱི་ཐོག་ནས་ཞི་བའི་ཐོག་ནས་འདུག་སེ་གནང་རེད། དེའི་སྐབས་སུ་ལ་འཛིན་བཟུང་། ཚེས་12་ཉིན་འགོ་འཛུགས་ཞུས་པའི་བུད་མེད་ཀྱི་ལས་འགུལ་འདི་གོ་རིམ་དང་ནུས་པ་ལྡན་པའི་ངང་སྤེལ་ཡོད་པ། ལས་འགུལ་ནང་དངོས་སུ་མཉམ་ཞུགས་གནང་མཁན་གྱི་མི་སྣའི་འགྲེལ་བརྗོད་ནང་ནས་རྟོགས་ཐུབ་ཀྱི་ཡོད། ཁོ་རང་ཚོས་མར་གསུངས་པ་དེ་གས་དེ་མི་སོ་སོ་ཡ་ག་འདྲས་སེ་ལབ་ཡོད་མེད་དང་ཕར་དོན་དུ་འབོད་ཚིག་རྒྱབ་དུས་ག་འདྲས་སེ་རྒྱབ་དགོས་མེད་དེ་གས་གསུངས་སོང་། དེ་དུས་ཁོ་ཚང་ང་ཚོ་བོད་རང་བཙན་ཡིན། བོད་ཀྱི་བདག་པོ་བོད་མི་ཡིན། རྒྱ་མི་བོད་ནས་ལོག་རྒྱུགས་སོགས་དེ་རེད་འབོད་ཚིག་དེ། ཚོགས་འདུའི་ཐོག་ཚེས་12་ཉིན་འགོ་འཛུགས་ཞུས་པའི། སྐྱེས་ཕོ་སྨན་སུ་ཡིན་ནའི་རྒན་གཞོན་སུ་ཡིན་ནའི་སོ་སོའི་ལུང་པའི་རང་བཙན་མ་འོག་ངེས་ནི་སུ་གང་ཅི་ཡོད་མ་རེད། དེ་འདྲས་སོང་ཙང་རང་བཙན་གྱི་ཕྱོགས་ལ་ཡིན་ནའི་ང་ཚོ་ག་དུས་ཡིན་ནའི་ག་རེ་བྱེད་གསུངས་པ་ཡིན་ནའི་ཕྱག་རོགས་ཞུ་ཡག་གི་ཆེད་དུ་ཡ་ཚོགས་པ་ཞིག་བཙུགས་གནང་ཐུབ་ན་ཡག་པོ་མེད་འགྲོ། ད་ག་ནང་བཞིན་ང་ཚོའི་ཚོགས་པ་འདི། བཀའ་ཤག་ཁོང་རྣམ་པ་ལ་ཞུ་རྒྱུ་བྱུང་། ཚོགས་པ་དེ་གཞན་དང་འདྲ་གི་མེད། གཞན་དང་མ་འདྲ་ང་ཚོས་ཅིག་ཞུ་བ་ཅིག་བྱེད་ཐུབ་ཀྱི་རེད་བྱེད་ཀྱི་ཡིན་བསམ་པའི་སྤོབས་པ་དེ་མེད་དེ། ཡིན་ནའི་ང་ཚོའི་དེའི་ནང་ད་ལྟ་ཆོལ་ཁ་དང་ཆོས་ལུགས་ཀྱི་འཐེན་འཁྱེར་མེད་ཙང་། ཨ་ནི་ཆིག་སྒྲིལ་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་ཙང་། དེ་ཚོའི་ཕྱོགས་ནས་ལ་ཡང་ང་ཚོའི་བུད་མེད་ཚོའི་ཆ་ནས་ཕྱག་རོགས་འདྲ། མཐའ་དོན་རིམ་བཞིན་ན་སྨོན་འདུན་ཞུ་ཡ་དེ་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པ་དང་། ང་ཚོས་བོད་རང་དབང་རང་བཙན་མྱུར་དུ་ཐོབ་ཡག་གི་སྨོན་འདུན་ཞུ་གི་ཡོད། དེ་མ་ཟད་ད་ང་ཚོས་བོད་མིའི་ཚོགས་པ་དེ་ཡང་བོད་རང་བཙན་གྱི་ལས་དོན་སྒྲུབ་ཡག་གི་ཐོག་ལ་ཞབས་འདེགས་རིགས་ཡག་པོ་ཞུ་ཐུབ་ཡག་གི་སྨོན་ལམ་ཞུ་གི་ཡོད། ཚང་མ་ལ་སྐུ་ཁམས་བཟང་པོ་ཡོང་བ་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཆུ་ཚོད་ཆ་ཆོག་ཅེས་ཟེར་ཞུ་ཡ་ཡིན། ད་དོན་དག་གང་འདི་ལ་ཡ་དྲ་གྲོགས་ཁ་ཤས་ཅིག་གིས་ཨ་ནི་བུད་མེད་ཚོགས་པ་འདི་སྒོ་རྒྱག་ཡ་དེ་ཅིག་ཡག་པོ་རེད་ཟེར་དེ་ཡ་གི་མི་ཁ་ཤས་ཅིག་གིས་ལབ་བསྡད་ཀྱི་འདུག་ད་ལྟ་བར་དུ་བུད་མེད་ཚོགས་པ་གི་བྱས་བཞག་པ་དེ་ཚོ་ཚོང་དཔོན་གྲགས་པ་ལགས་རེད་ཟེར་སོགས་པ་ཁ་དཔལ་ལྡན་ལྟ་བུ་བཟོ་ཡ་སོགས་པ་ད་དེ་འདྲ་མང་པོ་ཅིག་བཤད་བསྡད་ཀྱི་འདུག་ཡིན་ནའི་ལས་བུ་མོ་ད་དྲ་གྲོགས་བཤེས་གཉེན་དེ་ཚོ་གིས་ཁོ་རང་ཚོ་བསམ་བློ་ག་འདྲ་ཡོད་མེད་འདི་ངས་ཧ་མ་གོ་རོ། ང་ཡ་ལྟ་བུ་འགྲོ་ཆ་བ་ཡིན་ན་བུད་མེད་ཚོགས་པ་གི་ད་ལྟ་ཡི་གེ་སྒོ་རྒྱག་ཡ་རེད་ཟེར་ཡ་སོགས་པ་དེ་ཚོ་རྩ་བ་ཉིད་ཡག་པོ་མ་རེད་བསམ་གི་འདུག་རོ། དེ་ཚོ་སྤྱི་བཏང་གཅིག་གི་བུད་མེད་ཚོགས་པ་ཟེར་ཡ་དེ་བྱུང་ཡ་དེ་ཕྱི་ལོ་1959་ཕྱི་ཟླ་3་པའི་ཚེས་12་ལ་ཡ་བྱུང་བ་རེད། སྒེར་ལངས་བྱས་པ་རེད། བུད་མེད་སྒེར་ལངས་རེད་བ། དེ་ཚོ་དྲན་གསོ་ཆེད་དུ་ལ་ཡ་ང་རང་ཚོ་སྲུང་འཛིན་བྱེད་ཡ་དང་ད་ལྟ་བར་དུ་ལ་ཡ་གཅིག་གི་ས་གནས་ས་ཐོག་གི་ད་བུད་མེད་ཚོགས་པ་ལ་ལས་ཀ་བྱེད་དེ་ཉིན་ཁ་ཤས་ཅིག་གི་ནོར་འཁྲུལ་བྱས་ནས་ཨ་ནི་གཅིག་གི་ང་རང་ཚོ་བུད་མེད་ཚོགས་པ་ཁོ་རང་མིང་ཆད་བཟོ་ཡ་དང་ཨ་ནི་ཡ་དབུ་བརྙེས་མཁན་བཟོ་མཁན་དེ་ཚོ་ཚང་མ་ནག་པོ་བཟོས་བསྡད་པ་ཡིན་ན་དེ་ཏག་ཏག་ཅིག་བསྡད་ཀྱི་མི་འདུག་ཟེར་ཏེ་ཨོ་དེ་འདྲ་ཅིག་བསམ་ཚུལ་ཞུ་འདོད་བྱུང་སོང་རེད་བ། དངོས་གནས་ཁོ་རང་ད་ལྟ་བར་དུ་ལ་ཡ་སྤྱི་ལོ་1959་ཕྱི་ཟླ་3་པའི་ཚེས་12་ནས་བྱས་ནས་ད་ལྟ་བར་དུ་ལ་ཡ་ཨ་ནི་གཅིག་གི་བོད་བསྟན་པ་ཆབ་སྲིད་ལ་ཡ་ཕན་ཡ་དང་བོད་ཀྱི་རྩ་དོན་ཆེད་དུ་ལ་ཡ་བུད་མེད་སེམས་ཤུགས་ཅན་གྱི་མི་སྣ་མང་པོ་ཅིག་གིས་ད་རང་སྲོག་བློས་མཁན་གྱི་རང་སྲོག་བློས་བཏང་ཡོད་རེད། ཚེ་བཙོན་འགྲོ་མཁན་གྱི་ཚེ་བཙོན་འགྲོ་ཡ་ཡོད་རེད། ད་ཅིག་དཀའ་ངལ་མང་པོ་ཅིག་འཕྲད་བཞག་དུས་འདི་ཚོ་ཚང་མ་བརྗེད་འགྲོ་ཡ་ཅིག་རྣམ་པ་འདྲ་བོ་ཅིག་ངས་ནི་དེ་འདྲ་ཅིག་ངོས་འཛིན་བྱེད་ཀྱི་ཡོད་ཟེར་ཞུ་ཡ་ཡིན། སྤྱིར་བཏང་འདི་ཚོ་སྒོ་བརྒྱབ་སྟེ་ཡག་པོ་མ་རེད། ད་ད་ལྟ་བར་དུ་ལ་ཡ་ཅིག་ས་གནས་ས་ཐོག་གི་བུད་མེད་ལྷན་ཚོགས་འདི་ཚོ་གི་རྙོག་དྲ་འདྲ་བོ་བསླངས་འདི་ཉིད་ལས་ཀྱི་སྣེ་མོ་བ་ཁ་ཤས་ཅིག་གིས་ཡ་ནི་རྙོག་དྲ་འདྲ་བོ་བསླངས་འདི་མཐོང་གི་འདུག་ན། འདི་ཚོ་བརྗེ་པོ་རྒྱག་ཡ་རེད་བ། བུད་མེད་ཚོགས་པ་ནང་ལོགས་ལ་ཡ་ཡིན་གཅིག་མིན་གཅིག་བུད་མེད་གཅིག་པོ་གི་མ་གཏོགས་ཅིག་གི་ ཚོགས་མི་བྱེད་མ་ཆོག་ཡ་ད་དེ་འདྲ་ཡོད་མ་རེད་བ། དངོས་གནས་ཁོ་རང་བུད་མེད་ཚོགས་པ་ནང་ལོགས་ལ་ཡ་སོ་སོ་གི་ཡར་འཛུལ་བའི་སྐབས་སུ་ཡིན་ནའི་ལས། བསམ་བློ་ཐེངས་མ་བརྒྱ་བཏང་ནས་ཨ་ནི་ཚོགས་པ་གི་ཚོགས་མི་བྱེད་དགོས་ཀྱི་ཡོད་རེད། ཚོགས་པ་གི་ཨ་ནི་ཅིག་གི་ཚོགས་གཙོ་ཚོགས་གཞོན་ལས་བྱེད་ག་རེ་ལ་ཡ་སོ་སོ་གི་འོས་ནང་ལ་ལངས་སྙིང་བྲོ་བ་ཡིན་ནའི་ལས། བུད་མེད་ལྷན་ཚོགས་ཀྱི་རྩ་ཁྲིམས་གཞི་བཟུང་ཅིག་གི་སོ་སོ་ངོས་འཛིན་ནས་ཡར་འཛུལ་དགོས་ཡ་རེད་བ། ཨ་ནི་བུད་མེད་ལྷན་ཚོགས་ནང་ལོགས་ལ་ཡར་ཕར་ཚུར་དཀྲུག་ཤིང་རོ་བརྒྱབ་སྟེ་ངོས་ལེན་མེད་གཅིག་མེད་གཉིས་མེད་ཟེར་བསྡད་བསྡད་པ་ཡིན་ན་ཨ་ནི་བུད་མེད་ལྷན་ཚོགས་ཚང་མ་འཕྲོ་བརླག་བཏང་གི་འདུག་བ། ད་ལྟ་ནིའུ་ཡོག་ལ་ཡ་ཨ་ནི་བུད་མེད་ལྷན་ཚོགས་གཉིས་ཆགས་བསྡད་ཡ་དེ་ཚོ་ཚང་མ་ག་ཅི་ནས་ཆགས་བསྡད་པ་རེད། ཁ་སང་བི་གེ་དེ་ལ་ཡ་ཨ་ནི་ད་ང་རང་ཚོ་2022ཀྱི་ད་རྒྱ་ནག་ལ་ཡ་དགུན་རྩེད་རྩེད་མོ་རྩེ་བའི་སྐབས་སུ་ཁ་སང་དེ་ལ་ཡ་ཡུ་རོབ་སྤྱི་འཐུས་རྣམ་པ་ཚོ་གི་གོ་སྒྲིག་གི་འོག་ལ་ཡ་སྐད་འབོད་འོག་ཕེབས་སོང་། དེ་འདྲ་སྐབས་སུ་ཕེབས་འོང་མཁན་སུ་འདུག་སུ་གཅིག་མི་འདུག་ཨ། ཨེན་ཇི་ཆོས་སྒྲོན་གཙོས་པའི་དེ་ནས་བུད་མེད་ལྷན་ཚོགས་གསར་བ་ཡིན་གཅིག་ཤིང་ཡིན་ཟེར་དེ་ཉིད་དེ་ཚོ་སླེབས་འོང་མཁན་སུ་མི་འདུག་ཨ། དེ་འདྲའི་སྒང་གི་བསམ་བློ་བཏང་དགོས་རེད་བ་ང་ཚོ། ནོར་འཁྲུལ་ག་འདྲ་བྱས་ཡོད་འདུག་ནོར་འཁྲུལ་ག་རེ་ཆགས་འདུག་དེ་ཚོ་ནོར་འཁྲུལ་དེ་མ་འབྱུང་མ་ཡོང་ཡའི་ཆེད་དུ་ལ་ཡ་ཨ་ནི་ལྷན་ཚོགས་ཀྱི་བུད་མེད་ལྷན་ཚོགས་ཀྱི་དངོས་གནས་ཁོ་ར་དེ་དུས་ལས་ཀྱི་སྣེ་མོ་བ་དེ་ཚོ་གི་བསམ་བློ་བཏང་ཡ་རེད་མ་གཏོགས་ཅིག་གི་བུད་མེད་ལྷན་ཚོགས་དེ་ཚོ་གི་ཡག་པོ་བྱེད་ཀྱི་མི་འདུག་ཟེར་ནས་བུད་མེད་ལྷན་ཚོགས་སྒོ་རྒྱག་ཡ་དེ་ཚོ་ཡག་པོ་མ་རེད་ཟེར་ཞུ་ཡ་ཡིན་ད། རྩ་བ་ཉིད་ནས་ཡག་པོ་མ་རེད་དེ། ངས་གང་ལ་ཞུས་པ་ནང་བཞིན་རེད། ཕྱི་ལོ་1959གི་སྤྱི་ཟླ་3པའི་ཚེས་12ཉིན་མོ་དེ་ལ་བུད་མེད་སྒེར་ལངས་དང་པོ་ཡར་ལངས་འོང་མཁན་བུད་མེད་རྣམ་པ་ཚོ་གི་དམིགས་ཡུལ་ཅིག་དང་རེ་བ་ཅིག་དང་། བསམ་ཚུལ་ཅིག་འབོད་སྒྲ་ཅིག་ཡོད་རེད། དེ་ཚོ་དྲན་དགོས་ཀྱི་ཡོད་རེད་བ་ང་ཚོ། བུད་མེད་ལྷན་ཚོགས་དེ་གནས་དགོས་ཀྱི་ཡོད་རེད་བ་ང་ཚོ། རེད་བ། བུད་མེད་ལྷན་ཚོགས་ཀྱི་ཡིན་ནའི་ལས་ས་གནས་འདི་ཚོ་ཡིན་ནའི་འདྲ་དབུས་ཡིན་ནའི་འདྲ་ག་ནས་ཡིན་ནའི་བུད་མེད་ཀྱི་ཐོབ་ཐང་དང་བོད་ནང་ལོགས་ལ་ཡ་བུད་མེད་ལ་ཡ་ནི་གདུག་རྩུབ་ག་རེ་བྱེད་ཀྱི་ཡོད་མེད། དེ་ཚོ་ཚང་མ་ཅིག་འཛམ་གླིང་དྲ་རྒྱ་ནང་ལོགས་ལ་ཡ་འཛམ་གླིང་གི་ཨ་ནི་ཅིག་ག་རེ་ཟེར་དགོས་རེད། ང་རང་ཚོ་སྡིངས་ཆ་ནང་ལོགས་ལ་ཡ་སྟོན་དགོས་ཡ་དེ་གལ་ཆེན་པོ་རེད་བ། སྐུ་ངོ་སྤེན་པ་ཚེ་རིང་གིས་ལབ་ཀྱི་འདུག་བུད་མེད་ལ་ནུས་སྟོབས་སྤར་ཟེར་དུས་པང་པ་བཀྱག་བསྡད་དེ་འདྲ་མ་རེད་ཟེར་ནས་གསུང་གི་འདུག་བ། ད་ད་ལྟ་དེ་ཅིག་བུད་མེད་ཀྱི་ཡི་གེ་ཉིན་མོ་ཟེར་དུས་ད་ཅིག་ཡོན་ཅོག་དེ་མ་མེད་པ་བཟོ་ཡ་དེ་ལ་ཡ་ཨ་ནི་བུད་མེད་ལ་ནུས་སྟོབས་སྤར་བ་གི་རྣམ་པ་སྟོན་གྱི་ཡོད་རེད་པས། དེ་འདྲ་མ་རེད་བ། བུད་མེད་ལ་ཡ་ནུས་སྟོབས་སྤེལ་ཡ་ཟེར་དུས་བུད་མེད་དེ་ཚོ་གི་ཨ་ནི་ལས་འགུལ་དང་འཆར་གཞི་དང་གར་དུ་ལྟ་ངོས་འཛིན་དེ་ཚོ་ལ་ཡ་རྒྱབ་སྐྱོར་བྱེད། བསྟོད་ར་བཏང་བྱེད་དགོས་ཀྱི་ཡོད་རེད་བ། དཔེ་མཚོན་ཙམ་ཞུས་པ་ཡིན་ན་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་བུད་མེད་དངོས་གནས་ཁོ་ར་བོད་དོན་ཆེད་དུ་ལ་ཡ་འཐབ་རྩོད་བྱེད་དེ་ཉིད་བུད་མེད་ཅིག་རེད་དེ་ཡོད་རེད། ཡིན་ནའི་ལས་འདི་ལ་ཡ་ནི་ཅིག་ག་འདྲ་བྱེད་ཀྱི་འདུག་ཆོལ་ཁ་བྱེ་བྲག་པ་ཅིག་གིས་ནི་པད་ཁོ་ར་བརྙས་བཅོས་བཤད་ནི། མཚན་རྟགས་བསྡུ་རུབ་བྱས་ནས་སྤྱི་འཐུས་ཡི་གེ་ལ་ཡ་སླེབས་ཡ་དེ་འགྲིག་གི་མི་འདུག་ཟེར་ནས་མར་ཕུད་དགོས་རེད་ཟེར་ནས་མཚན་རྟགས་བསྡུ་རུབ་དེ་འདྲ་ཅིག་བྱས་བསྡད་པ་ཡིན་ན་འདི་ལ་བུད་མེད་ལ་ནུས་སྟོབས་སྤེལ་བ་ལ་ནི་ལབ་ཀྱི་ཡོད་རེད་པས། དེ་འདྲ་མ་རེད་བ། ད་ལྟ་ཞེ་པོ་ཅིག་ཤེས་ཀྱི་ཡོད་རེད་འཛིན་སྐྱོང་གིས། རོ། ད་གར་བུད་མེད་ལྷན་ཚོགས་ཟེར་དེ་གི་ཉིན་མོ་དེ་མེད་པ་བཟོ་ཡ་དེ་ལ་ཡ་ནུས་སྟོབས་སྤེལ་བ་དེ་ལབ་ཀྱི་ཡོད་རེད་པས། དེ་མ་རེད་བ། ལས་སྣེ་མོ་བ་སུས་འགྲིག་གི་མི་འདུག་ནས་འདི་ཚོ་ཕར་བརྗེ་པོ་རྒྱག་ཡ་དང་། འདི་ཚོ་ལ་ཡང་མིང་བཏོན་ནས་སྐྱོན་བརྗོད་བྱས་དེ་ཤིན་ཏུ་གལ་ཆེན་པོ་རེད་མ་གཏོགས་གཅིག་གིས་བུད་མེད་ལྷན་ཚོགས་ཟེར་ནས་མིང་བཏོན་འདི་ཚོ་ནག་པོ་ནག་རྐྱང་ཅིག་བཟོས་ནས་བསྡད་བསྡད་པ་ཡིན་ན་འདི་ཏག་ཏག་ཅིག་རྩ་བ་ཉིད་ནས་བསྡད་ཀྱི་མི་འདུག་ཟེར་ནས་འོ་འདི་འདྲ་ཅིག་བསམ་ཚུལ་ཞུ་འདོད་བྱུང་སོང་། ལགས་སོ།